གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རྣམ་པས་ཉི་གཞོན་གྱི་ས་ག་ཟླ་བའི་དམིགས་བསལ་གྱི་ལེ་ཚན་སྟོན་པའི་མཛད་རྣམ་ཀློག་འདོན་ཞུས་པ་དེ་གསན་བཞིན་པ་རེད། གཤམ་ལ་ཡང་གནས་བརྟན་གསེར་རིའི་དམ་མེས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་སྐད་ནང་བསྒྱུར་གནང་བའི་སྟོན་པའི་མཛད་རྣམ་གསལ་བའི་མེ་ལོང་ཞེས་པ་ཀློག་འདོན་ཞུ་གི་ཡིན་པས་རྣམ་པ་ལྷན་རྒྱས་ཚོ་ཐུགས་སྤྲོ་པོའི་ངང་གསན་རོགས་གནང་། ལེའུ་19པ། གྲགས་པ་དང་ཁོང་གི་མཆེད་གྲོགས་54། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལྔ་སྡེ་བཟང་པོ་ལ་རང་རང་སོ་སོའི་གཏན་གྱི་འདུན་མ་ཐོབ་ཕྱིར་གསུང་ཆོས་ཀྱི་གདམས་པ་མང་དུ་གནང་། ཀུན་ཤེས་ཀཽཎྜི་ནྱ་ནི་འཁོར་ལྔ་སྡེ་བཟང་པོའི་ཁྲོད་ནས་རྣམ་དཔྱོད་ཆེས་མཆོག་ཏུ་གྱུར་པ་དེ་ཡིན་ཅིང་། རང་ཉིད་ཀྱིས་དོ་སྣང་དང་ཡིད་གཟབ་ཆེན་པོས་གསན་བསམ་གནང་བས་བཅོམ་ལྡན་འདས་ཀྱིས་གང་གསུངས་པ་རྣམས་ཐུགས་སུ་ཆུད་པ་རེད། གང་ལྟར། ཁོང་རྣམས་ཡུལ་ལུང་དེར་དུས་ཡུན་ཐུང་ཙམ་ལས་མ་བཞུགས། སངས་རྒྱས་བཅོམ་ལྡན་འདས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བཞུགས་སྐབས། ཁོང་ཚོའི་ཉེ་འདབས་སུ་འབྱོར་ཕྱུག་ལྡན་པའི་ཕོ་གཞོན་གྲགས་པ་ཟེར་བ་ཞིག་འཚོ་སྡོད་བྱས་ཡོད་པ་དེ་ཉིད་སངས་རྒྱས་བཅོམ་ལྡན་འདས་མཇལ་དུ་ཡོང་སྟེ་གསུང་ཆོས་ཞུས་པས། རྒྱུ་གང་ཞིག་ལ་བརྟེན་ནས་འབྲས་བུ་ཕུན་སུམ་ཚོགས་པ་ཅི་འདྲ་ཞིག་ཐོབ་ཀྱི་ཡོད་མེད་སོགས་ཐོས་རྗེས། ཁོའི་ཡིད་དབང་རབ་ཏུ་འཕྲོགས་ཤིང་དགའ་སྤྲོའི་སེམས་སྐྱེས་ཏེ། ད་དུང་འདི་ལས་ལྷག་པའི་གདམས་པ་ཞུས་ཤིང་སྒྲུབ་པ་ཉམས་ལེན་གྱི་གོ་སྐབས་ཐོབ་ཕྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་རབ་ཏུ་བྱུང་བར་མཛད་པ་རེད། ཉིན་དེའི་དགོང་མོ་སྟེ་ས་རུབ་ལ་ཉེ་བའི་མཚམས་སུ། བགྲེས་སོང་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ནས་ཞུ་དོན། ད་ནངས་ཞོགས་པ་ངའི་བུ་ཁྱེད་མཇལ་དུ་འགྲོ་གི་ཡིན་ཞེས་ཕྱིན་སོང་། འོན་ཀྱང་ཁོང་ད་དུང་རང་ཁྱིམ་དུ་མ་འབྱོར་བས་ཁོང་གི་ཨ་མས་ངེད་གཉིས་ཀྱི་བུ་ཏན་ཏན་ཇག་པས་བསད་པ་ཡིན་རྒྱུ་རེད་ཅེས་ངུ་བཞིན་འདུག་ཞེས་ཞུས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བགྲེས་སོང་དེའི་བུ་དེ་རབ་ཏུ་བྱུང་མ་ཐག་པའི་ཕོ་གཞོན་གྲགས་པ་ལ་བརྡ་བཏང་སྟེ་རང་ཉིད་ཀྱི་རྩར་བོས་ནས། གྲགས་པའི་ཕ་རྒན་ལ་ཡང་གསུང་ཆོས་ཀྱི་གདམས་པ་གནང་བ་རེད། གདམས་པ་གནང་གྲུབ་རྗེས་གྲགས་པའི་ཕ་རྒན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པ་རྣམས་ནི་ཇི་འདྲའི་ལེགས་ཤིང་ཡིད་དུ་འོང་བ་ཞིག་འདུག་སྙམ་ནས་ཁོང་གིས་སངས་རྒྱས་བཅོམ་ལྡན་འདས་ལ། ང་ཡང་ཁྱེད་ཀྱི་རྗེས་སུ་ཞུགས་ཆོག་པ་ཞུ། ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་གྱིས་བཞེས་ཏེ་རྗེས་འཇུག་གི་གྲས་སུ་བཙུད་གནང་བ་རེད། གཞོན་ནུ་གྲགས་པའི་ཕ་རྒན་ནི་འབྱོར་ཕྱུག་ལྡན་པའི་ཁྱིམ་བདག་ཅིག་ཡིན་ཞིང་། ཐེངས་ཤིག་ཁོང་གིས་སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སྦྱོང་དྲུག་དང་བཅས་པ་རང་ཉིད་ཀྱི་གཞིས་ཀར་གུང་ཚིགས་གསོལ་སྟོན་ལ་གདན་འདྲེན་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་གྱིས་བཞེས་ཏེ་སྐུ་འཁོར་དང་བཅས་གྲགས་པའི་ཕ་ཁྱིམ་དུ་བྱོན་པ་རེད། ཉིན་གུང་གསོལ་ཚིགས་བཞེས་གྲུབ་རྗེས་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞོན་ནུ་གྲགས་པའི་ཨ་མ་དང་གཞོན་ནུ་གྲགས་པ་རབ་ཏུ་མ་བྱུང་གོང་གི་ཁོའི་ཆུང་མ་བཅས་ལ་གསུང་ཆོས་ཀྱི་གདམས་པ་གནང་། སྐབས་དེ་དུས་གཞོན་ནུ་གྲགས་པ་ལ་མཆེད་གྲོགས་54ཡོད་པ་དེ་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་མཇལ་དུ་ཡོང་བ་ན། ཁོང་ཚོས་གཞོན་ནུ་གྲགས་པས་རབ་བྱུང་བསྒྲུབས་ཟིན་པ་མཐོང་ཞིང་། སངས་རྒྱས་བཅོམ་ལྡན་འདས་ཀྱི་མན་ངག་ཟབ་མོ་དག་ཐོས་པས། ངེད་ཅག་གིས་ཀྱང་མཆེད་གྲོགས་གྲགས་པ་ཇི་བཞིན་རབ་བྱུང་སྒྲུབ་ཀྱི་ཡིན། ཞེས་སངས་རྒྱས་བཅོམ་ལྡན་འདས་ལ་ཞུ་བ་ནན་གྱིས་ཕུལ་བ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཞལ་གྱིས་བཞེས་ཏེ་ཁོང་ཚོ་ཚང་མ་རབ་ཏུ་བྱུང་བར་མཛད་གནང་བ་རེད། དེ་ལྟར་དུས་ཚོད་ཐུང་ངུ་ཞིག་གི་ནང་རབ་ཏུ་བྱུང་བ་60ཐམ་པའི་ཚད་ལོངས་པ་རེད། ལེའུ་20པ། འོད་སྲུང་སྐུ་མཆེད་གསུམ། སངས་རྒྱས་བཅོམ་ལྡན་འདས་ལ་འཁོར་རབ་ཏུ་བྱུང་བ་60ལོངས་ཏེ་དུས་ཡུན་རིང་པོར་མ་སོང་བའི་སྐབས། ཁོང་གིས་རང་ཉིད་ཀྱི་བསྟན་པ་གཞན་ལ་སྤེལ་ཕྱིར་དགེ་སྦྱོང་དེ་རྣམས་ཕྱོགས་གང་སར་ཆོས་འཆད་སྤེལ་བྱེད་དུ་བཏང་གནང་བ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ནས་བྱོན་ཏེ། ཕྱིར་ལྷོ་ཕྱོགས་སུ་ཞལ་ཕྱོགས་ནས། དབུས་འགྱུར་འཆང་ངམ་རྡོ་རྗེ་གདན་དུ་ཕེབས་པའི་མཐར། ཨུ་རུ་ཝེ་ལ་ཞེས་པའི་ས་གནས་དེར་འབྱོར། ཡུལ་དེའི་གཙང་པོའི་ཉེ་འགྲམ་ན་མིང་ལ་ལྟེང་རྒྱས་འོད་སྲུང་དང་། ན་ཏི་འོད་སྲུང་། ག་ཡ་འོད་སྲུང་ཟེར་བའི་སྤུན་མཆེད་གསུམ་འཚོ་སྡོད་བྱས་ཡོད་ལ། ཁོང་ཚོར་རིམ་པ་བཞིན་རྗེས་འབྲང་བ་500དང་། 300། 200བཅས་ཚོགས་སྡེ་སོ་སོར་བྱས་ནས་བསྡད་ཡོད་པ་རེད། ཉིན་ཞིག་གི་དགོང་མོར། སངས་རྒྱས་བཅོམ་ལྡན་འདས་ལྟེང་རྒྱས་འོད་སྲུང་གི་སྡོད་གནས་ཀྱི་སྤྱིལ་བུ་སྟེ་རྩྭ་ཁང་དུ་བྱོན་ནས་ཁོང་ལ་སྨྲས་པ། གལ་སྲིད་ཁྱེད་ལ་མི་བདེ་བའམ་འོ་བརྒྱལ་མེད་ན། མཚན་གཅིག་གི་རིང་ང་ཁྱེད་ཀྱི་མལ་ཁང་དུ་བསྡད་ན་འགྲིག་གམ། ཞེས་གསུངས་པ་ན། ལྟེང་རྒྱས་འོད་སྲུང་ན་རེ། རླབས་ཆེན་གྱི་གཽ་ཏ་མ། ཁྱེད་ཉིད་ངའི་རྩྭ་ཁང་དུ་མཚན་གཅིག་བཞུགས་པར་ང་ལ་བསམ་ཚུལ་གང་ཡང་མེད་མོད། འོན་ཀྱང་ངའི་མལ་ཁང་ན་སྦྲུལ་ཞིག་སྟེ། ཆེས་གཏུམ་དྲག་ཆེ་བའི་ཀླུའི་རྒྱལ་པོ་འཇིགས་སུ་རུང་བ་ཞིག་ཡོད་པས། སྦྲུལ་རྒྱལ་དེས་སྐུ་ཉིད་ལ་གནོད་ཅིང་འཚེ་བར་བྱེད་མི་ཉུང་ངམ་སྙམ་ན། ང་ལ་ཏོག་ཙམ་ཞེད་སྣང་འདུག་ ཅེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ང་ལ་མཚན་ཐོག་ཐག་གཅིག་ལ། ཁྱེད་ཀྱི་མལ་ཁང་དུ་སྡོད་རྒྱུར་ཁྱེད་ལ་དགག་བྱ་དང་བསམ་ཚུལ་གང་ཡང་མེད་ཚེ། སྦྲུལ་རྒྱལ་དེས་ང་ལ་གནོད་འཚེ་བྱེད་པར་མི་ནུས་སོ། ཞེས་གསུངས་པ་ལ་དྲང་སྲོང་ཁོང་གིས། དེས་ན་འགྲིག་དང་འགྲིག། སྐུ་ཉིད་ངའི་རྩྭ་ཁང་དུ་ཕེབས་ནས་གཟིམ་རོགས་གནང་། ཁྱེད་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། གཟིམ་འཇག་གནང་རོགས། ཞེས་ཞུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཁོང་ལ་གཟིམ་འཇག་གནང་རོགས་གསུངས་ཏེ་མལ་ཁང་དུ་ཕེབས་ནས་རྩྭ་ཅུང་ཙམ་གདན་དུ་བཏིང་སྟེ་དེའི་སྟེང་བཞུགས་པ་ན། སྦྲུལ་གདུག་པ་ཅན་དེ་དྲག་ཏུ་ཁྲོས་ནས་ཁ་གདངས་ཤིང་མཆེ་བ་གཙིགས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐོག་ཏུ་མཆོང་བར་བརྩམས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ལ། ཆེས་ཉམ་ཐག་པའི་སྦྲུལ་རྒྱལ་དེ་ལ་ངས་གནོད་འཚེ་བྱས་ན་ག་ལ་འགྲིག། འོན་ཀྱང་། བྱམས་པ་དང་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ། གཏུམ་དྲག་ཅན་གྱི་སྦྲུལ་རྒྱལ་དེ་འདུལ་བར་བྱའོ་དགོངས་པ་རེད། དེ་ལྟར་གཏུམ་དྲག་ཆེ་བའི་སྦྲུལ་རྒྱལ་དེ་ཇི་ཙམ་ཁོང་ཁྲོ་བྱས་པ་དེའི་ཚོད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་བྱམས་དང་སྙིང་རྗེ་ཆེས་ཆེར་གཡོས་པས་སྦྲུལ་རྒྱལ་དེས་སངས་རྒྱས་ལ་གནོད་འཚེ་གང་ཡང་བྱེད་མ་ཐུབ་པ་རེད། ཕྱི་ཉིན་ཞོགས་པ་སྔ་པོ་དེར་ལྟེང་རྒྱས་འོད་སྲུང་གི་སེམས་སུ། མདང་དགོང་མཚན་མོ་ཀླུ་རྒྱལ་གདུག་པ་ཅན་དེས་དགེ་སྦྱོང་གའུ་ཏ་མ་བསད་ཚར་བ་ཐག་གིས་ཆོད་སྙམ་ནས་འདི་འདྲས་གསུངས་པ་རེད། ད་ང་རང་རྩྭ་ཁང་དེར་ཕྱིན་ནས་ཁོང་གི་སྐུ་ཕུང་ས་འོག་ཏུ་སྦས་དགོས། ཞེས་ཆིག་ལབ་བྱེད་བཞིན་སངས་རྒྱས་བཅོམ་ལྡན་འདས་གང་དུ་བཞུགས་སའི་རྩྭ་ཁང་དུ་ཕྱིན་པ་ན། སངས་རྒྱས་བཅོམ་ལྡན་འདས་ནི་ཟབ་ཅིང་བརླིང་ལ་གཡོ་བ་མེད་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་མཐོང་བས། ཁོང་ཧ་ལས་ཤིང་ཧང་སངས་པར་གྱུར་ཏེ་འདི་འདྲས་ཞུས་པ་རེད། ཆེས་འཇིགས་སུ་རུང་ལ་གཏུམ་དྲག་ཆེ་བའི་སྦྲུལ་རྒྱལ་དེ་སྐུ་ཉིད་ལ་གནོད་ཅིང་འཚེ་བར་མ་བྱས་སམ། ཞེས་བཀའ་འདྲི་ཞུས་པར་སངས་རྒྱས་བཅོམ་ལྡན་འདས་ཀྱིས། ཁྱོད་ཀྱིས་ལྟོས་དང་། ང་འདི་ན་བདེ་པོ་འཚམ་པོ་རེད་མི་འདུག་གམ། ཞེས་གསུངས་ནས་ཁོང་གི་ལྷུང་བཟེད་ལྟེང་རྒྱས་འོད་སྲུང་གི་མདུན་དུ་ཁ་ཕྱེ་ནས་བཞག་པར། གཏུམ་དྲག་ཆེ་བའི་སྦྲུལ་རྒྱལ་ལྷུང་བཟེད་ནས་ཕྱི་ལ་བུད་པས། ཁོང་འཇིགས་ཤིང་སྐྲག་སྟེ་རང་ཉིད་ཀྱི་ཚེ་སྲོག་ལ་སྲུང་ཞིང་སྐྱོབ་ཕྱིར་ཕར་བྲོས་ཕྱིན་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ལྟེང་རྒྱས་འོད་སྲུང་ལ་འདི་འདྲས་གསུངས་པ་རེད། ཁྱེད་མ་བྲོས་དང་། གཏུམ་དྲག་ཆེ་བའི་སྦྲུལ་རྒྱལ་དེ་འདུལ་བའི་མན་ངག་བླ་ན་མེད་པ་ཞིག་ང་ལ་ཡོད། ཅེས་གསུངས་པ་ན། དེ་སྔོན་རང་ཉིད་ལ་མཐུ་ནུས་ཁྱད་དུ་འཕགས་པ་ཡོད་པར་རློམ་པའི་ཁེངས་དྲེགས་དང་ང་རྒྱལ་ཆེ་བའི་ལྟེང་རྒྱས་འོད་སྲུང་གིས་སངས་རྒྱས་བཅོམ་ལྡན་འདས་ལ་ཆེས་ཕུལ་དུ་བྱུང་ཞིང་གོང་ན་མེད་པའི་མཐུ་ནུས་མངའ་བ་ཤེས་ནས། དེས་ན། ཁོ་བོས་ཀྱང་མན་ངག་འདི་སློབ་ཐུབ་བམ། ཞེས་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས། དེ་ལྟར། ལྟེང་རྒྱས་འོད་སྲུང་སངས་རྒྱས་བཅོམ་ལྡན་འདས་ཀྱི་ཚངས་སྤྱོད་དུ་ཞུགས་ཏེ་རྗེས་སུ་འབྲངས་མ་ཐག། ཁོང་གི་སྐུ་མཆེད་ཆུང་ཤོས་དེ། སྤུན་མཆེད་རྒན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་པ་ཚོར་ནས། ཁོང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཚངས་སྤྱོད་དུ་ཞུགས་པར་མ་ཟད། ཁོང་ཚོ་སྤུན་མཆེད་གསུམ་གྱི་རྗེས་འབྲང་བ་སྟོང་ཕྲག་བརྒལ་བ་རྣམས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་ཏེ་ནང་པ་སངས་རྒྱས་པར་གྱུར་པ་རེད། ལེའུ་21པ། ཕྱིར་ཕོ་བྲང་དུ་བྱོན་པ། ཡབ་རྒྱལ་པོ་ཟས་གཙང་མས་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་ཕོ་བྲང་དུ་བྱོན་ནས་གསུང་ཆོས་གནང་བཞིན་པ་མཁྱེན་ནས། ཁོང་གིས་སངས་རྒྱས་བཅོམ་ལྡན་འདས་སེར་སྐྱའི་གཞི་ལ་གདན་འདྲེན་པའི་ཕྱིར་རིམ་བཞིན་ཕོ་ཉ་བ་དགུ་གཅིག་རྗེས་གཉིས་མཐུད་ཀྱིས་བཏང་ནའང་། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཚངས་པའི་དབྱངས་ནི་ཆེས་ཤིན་ཏུ་ནས་སྙན་ཞིང་འཇེབས་ལ་ཟབ་ཅིང་བརླིང་བར་བརྟེན། ཕོ་ཉ་བ་ཚོས་ཡབ་རྒྱལ་པོས་བསྐུར་བའི་ཞུ་འཕྲིན་དེ་ཡང་སངས་རྒྱས་བཅོམ་ལྡན་འདས་ལ་སྙན་སེང་ཞུ་རྒྱུ་གཏིང་བརྗེད་དུ་ཕྱིན་པ་རེད། མུ་མཐུད་གསུང་ཆོས་ཀྱི་གདམས་པ་བརྒྱུད་མར་ཞུ་ཕྱིར་ཁོང་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་རབ་ཏུ་བྱུང་བ་རེད། ཡབ་རྒྱལ་པོ་ཟས་གཙང་མས་ཤིང་ནའི་གྲོ་དྷའི་ཚལ་དུ་སངས་རྒྱས་བཅོམ་ལྡན་འདས་ལ་བཞུགས་གནས་གྲ་སྒྲིག་ཞུས་ཀྱང་དེ་དུས་ཁོང་མ་ཕེབས་པ་རེད། དེ་ནས་ཡབ་རྒྱལ་པོས་བཅོམ་ལྡན་འདས་ཆུང་བྱིས་པའི་དུས་ཀྱི་ཁོང་གི་རྩེད་གྲོགས་འཆར་ཀ་སངས་རྒྱས་བཅོམ་ལྡན་འདས་གདན་འདྲེན་ཞུ་རུ་བཏང་བས། དེའི་ཞུ་འཕྲིན་གཅིག་པུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྙན་ལམ་དུ་འབྱོར་བས། ཁོང་གིས་སེར་སྐྱའི་གཞིར་ཕེབས་རྒྱུའི་ཞལ་བཞེས་གནང་བ་རེད། གྲོང་ཁྱེར་ཆེན་པོ་སེར་སྐྱའི་གཞི་ཡི་ཡུལ་མི་མང་ཚོགས་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཕྱིར་རྒྱལ་སར་ཕེབས་ཀྱི་ཡོད་པའི་གནས་ཚུལ་ཐོས་པས། ཁོང་ཚོ་ཚང་མ་འཚང་ཁ་ཤིག་ཤིག་ངང་སངས་རྒྱས་བཅོམ་ལྡན་འདས་མཇལ་དུ་ཡོང་བ་རེད། དེ་དང་ཆབས་ཅིག་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་ཡབ་གཞིས་སམ་གཉེན་ཚན་རྣམས་ཀྱང་མཇལ་དུ་ཡོང་སྟེ་རྒན་རབས་རྣམས་ཀྱིས་གཉེན་ཉེ་ལོ་གཞོན་ཚོ་ལ་བཤད་རྒྱུར། རྒྱལ་སྲས་གཞོན་ནུ་དོན་གྲུབ་ནི་ང་ཚོའི་སྤུན་མཆེད་ཆུང་ཤོས་དེ་རེད་ལ། ང་ཚོའི་ཚ་བོའང་རེད། དེས་ན་ཁྱེད་ཅག་ལོ་གཞོན་རྣམས་ཁོང་གི་སྐུ་མདུན་དུ་བཅར་ནས་དད་གུས་རིམ་གྲོ་བྱོས་ཤིག་དང་། ང་ཚོ་ཁྱེད་རྣམས་ཀྱི་རྒྱབ་ཏུ་ལངས་ནས་འདུག་རྒྱུ་ཡིན་ཅེས་བཤད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེ་བོ་འགའ་ཞིག་གིས་ད་དུང་ཁོ་བོ་མངོན་པར་རྫོགས་པར་སངས་རྒྱས་པ་མ་ཤེས་པར། ཁོང་ཚོའི་སེམས་སུ་རང་ཉིད་ང་ལས་རྒན་པར་རློམ་པའི་ང་རྒྱལ་ཡོད་པ་མཁྱེན་ནས། ཁོང་གི་ང་རྒྱལ་དེ་དག་གཅོག་ཕྱིར་རྫུ་འཕྲུལ་ཡ་མ་ཟུང་གི་སྒོ་ནས་སྤྲུལ་བསྒྱུར་སྣ་ཚོགས་བྱས་པ་ན། ཡབ་རྒྱལ་པོ་ཟས་གཙང་མས་དེ་དག་མཇལ་ནས་ཁོང་ལ་ཕྱག་བྱས་པ་རེད། ཕྱི་ཉིན་དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་ཏུ་ལྷུང་བཟེད་བསྣམས་ནས་ཁྱིམ་ཚང་རེ་རེའི་སྒོ་བརྒྱུད་དེ་བསོད་སྙོམས་སུ་ཕེབས་པ་ན། ཡབ་རྒྱལ་པོས་རང་གི་སྲས་ཀྱིས་གྲོང་ཁྱེར་གྱི་སྲང་ལམ་ཁག་ཏུ་ཟས་སློང་བཞིན་པ་མཐོང་བས། ཁོང་ལ་གནོན་པར་དཀའ་བའི་ཁོང་ཁྲོ་སྐྱེས་ཏེ། རང་གི་སྲས་ཀྱི་མདུན་དུ་ཕེབས་ནས་འདི་འདྲས་གསུངས་པ་རེད། ངའི་བརྩེ་བའི་སྲས་གཅིག་པོ། ཁྱོད་ཀྱིས་རྒྱུ་མཚན་ཅི་ཞིག་གི་ཕྱིར་ཁོ་བོར་འདི་འདྲའི་ཞབས་འདྲེན་ཞུ་བཞིན་ཡོད་དམ། ཁྱོད་ཀྱིས་དགོས་པ་ཅིའི་ཕྱིར་ཁོ་བོ་འདི་འདྲའི་ཉམས་དམས་སུ་གཏོང་གི་ཡོད། ཁྱེད་ཀྱིས་རང་གི་ཕོ་བྲང་ནས་གསོལ་ཚིགས་མི་བཞེས་པ་ཅི་ཡིས་ལན། ཁྱེད་སྔོན་ཆད་ཡར་མར་དུ་ཕེབས་བཞུགས་སྐབས། གསེར་གྱི་ཕེབས་བྱམས་སུ་བྱུགས་ནས་བྱོན་སའི་གྲོང་ཁྱེར་འདི་རུ། ད་ལྟ་ཁྱེད་ཀྱིས་ཟས་སློང་ནས་བྱོན་ན་ཁྱེད་ལ་འཚམ་པོ་དང་རན་པོ་འདུག་གམ། ངའི་གཅེས་ཕྲུག་ལགས། ཁྱེད་ཀྱིས་ང་ལ་ཅིའི་ཕྱིར་འདི་འདྲའི་ངོ་ཚ་ཁ་སྐྱེངས་ཀྱི་བྱ་བ་སྒྲུབ་ཀྱི་ཡོད་དམ། ཞེས་གསུངས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱོད་ལམ་ཞི་ཞིང་དུལ་བའི་སྒོ་ནས། ཀྱེ་རྒྱལ་པོ་ཆེན་པོ་ལགས། དེ་ནི་ང་ཚོའི་སྒྲིག་ཁྲིམས་སམ་ལམ་སྲོལ་ཡིན་པ་ལས། ཁོ་བོས་ཁྱེད་ཉིད་ངོ་ཚ་ཁ་སྐྱེངས་ཀྱི་གནས་སུ་གཏད་པ་ག་ལ་ཡིན། ཞེས་གསུངས་སྐབས། ཡང་ཡབ་རྒྱལ་པོ་ན་རེ། དེའི་སྐད་ཆ་དེ་ཅི་ཞིག་རེད། ང་ཚོའི་ཁྱིམ་ཚང་གི་རྒྱུད་པའི་མི་སུ་གཅིག་གིས་ཀྱང་དུས་ནམ་གྱི་ཚེ་ཡང་སློང་མོ་བྱས་མ་མྱོང་། དེས་ན། ཁྱེད་ཀྱིས་འདི་ནི་ང་ཚོའི་ལམ་དང་ལུགས་སྲོལ་ཡིན་ཞེས་པ་དེ་རིགས་པ་ཅི་ཞིག་གིས་གྲུབ་དམ། ཅེས་གསུངས་པར། སླར་ཡང་བཅོམ་ལྡན་འདས་ཀྱིས། ཀྱེ་རྒྱལ་པོ་ཆེན་པོ་ལགས། དེ་ནི་ང་ཚོ་ཤཱཀྱའི་རྒྱལ་རབས་ཀྱི་ལམ་དང་ལུགས་སྲོལ་ཡིན་ཟེར་བ་ག་ལ་ཡིན། འོན་ཀྱང་། ལམ་སྲོལ་འདི་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རྣམ་པར་ཐར་པ་ཡིན་པས། འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ནི་དེ་ལྟ་བུའི་བསོད་སྙོམས་ཀྱི་སྒོ་ནས་འཚོ་ཞིང་གཞེས་པ་ལགས་སོ། ཞེས་གསུངས། གང་ལྟར། ཡབ་རྒྱལ་པོ་ཟས་གཙང་མས་སངས་རྒྱས་བཅོམ་ལྡན་འདས་ལ་ཕོ་བྲང་ནས་གསོལ་ཚིགས་ཞུ་རྒྱུར་ནན་གྱིས་བསྐུལ་བས། སངས་རྒྱས་བཅོམ་ལྡན་འདས་ཕོ་བྲང་དུ་བྱོན་ཏེ་བསོད་སྙོམས་བཞེས་གནང་བ་རེད། མཛའ་བརྩེ་དང་ལྡན་པའི་གསན་མཁན་རྣམ་པ་ཚོ། དེ་རིང་གི་ཀློག་མཚམས་ད་ག་བཞག་གི་ཡིན། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་། རྣམ་པ་ཚོས་མུ་མཐུད་འདུག་སེ་བྱས་ཉིན་རེ་བཞིན་སངས་རྒྱས་ཀྱི་མཛད་རྣམ་གསན་བཞུགས་པ་ཡིན་ན། ཉི་མ་20འི་རྗེས་ལ་ཡང་ཁྱེད་རང་གིས་སངས་རྒྱས་ཀྱི་མཛད་རྣམ་ཡོངས་སུ་རྫོགས་པ་མཁྱེན་ཐུབ་ཀྱི་རེད། འོ་ཡ། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚོས་བརྒྱུད་བསྐུར་གནང་ཡས་དྲན་མ་བརྗེད་རོགས། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ། དགེ་ལེགས་འཕེལ།